གཤམ་ལ་བཀའ་ཟུར་བསྟན་པ་ཚེ་རིང་ལགས་སུ་གོང་ས་མཆོག་གིས་རྒྱ་གར་ནང་ཁུལ་དུ་བསྐྱངས་དང་སྐྱོང་བཞིན་པའི་མཛད་འཕྲིན་ཁག་ལ་བཅར་འདྲི་ཞུས་པ་ཅིག་གཟིགས་རོགས་གནང་། བཀའ་ཟུར་བསྟན་པ་ཚེ་རིང་ལགས་དེ་རིང་རྒྱལ་ས་ཝ་ཤིང་ཏོན་ཕེབས་པའི་སྐབས་དེ་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ད་དེ་ནས་2016ལོ་ཁྱེད་རང་བཀའ་བློན་གྱི་ཐུགས་འགན་བཞེས་པ་དེ་དུས་ཡུན་དེ་རྫོགས་ཚར་བའི་རྗེས་ལ་ད་ལྟ་བར་དུ་ཅིག་ལྡི་ལི་བཞུགས་བྱས་ནས་ཕྱག་ལས་གནང་གི་འདུག་དེ་འདྲ་སོང་ཙང་ཅིག་ད་བཀའ་བློན་གྱི་ལས་གནས་ནས་འཕོ་འགྱུར་ཕྱིན་ཚར་བའི་རྗེས་ལ་ད་སྐུ་ངོ་ལྡི་ལི་ཅིག་ཕྱག་ལས་གཙོ་བོ་གཙོ་བོ་དེ་ག་རེ་གནང་གི་ཡོད་མེད་དང་ཨ་ནི་ཅིག་ལས་འགན་གཙོ་བོ་དེ་ག་རེ་ཡིན་མེད་ག་རེ་ཡིན་ན། 2016ལོ་ལ་ད་ལྡི་ལི་དོན་གཅོད་དང་ཨ་ནི་བཀའ་བློན་གྱི་ལས་འགན་འཁྱུར་བའི་རྗེས་ལ་རྒྱལ་བ་རིན་པོ་ཆེ་གིས་ལྡི་ལི་དེ་བ་བསྡད་ཐུབ་ན་ཡག་པོ་འདུག་བཀའ་གནང་གི་འདུག་བཀའ་གནང་ཡ་གཙོ་བོ་དེ་ང་ལྡི་ལི་དོན་གཅོད་མ་གིའི་ཞབས་ཞུ་བྱས་ནས་ལོ་15ཕལ་ཆེར་12ཙམ་བསྡད་པ་རེད། དེའི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་ལ་རྒྱ་གར་ནང་ལ་ཡ་ད་ཅིག་གི་དོ་སྣང་དད་པ་ཡིད་ཆེས་ཅིག་ཞུ་མཁན་འབྱོར་བ་དེ་ཞེ་པོ་ཅིག་ཆེན་པོ་ཆགས་སོང་། བྱས་བྱས་ཕལ་ཆེར་དོན་གཅོད་གཅིག་པུ་ཡ་ལས་ཀའི་ཁོམ་ལྕོགས་མ་ཐུབ་སོགས་ཆགས་སོང་། བྱས་དེའི་ཚུལ་ནས་རྒྱལ་བ་རིན་པོ་ཆེ་གི་དོན་གཅོད་ལས་འགན་ཚར་བའི་རྗེས་ལྡི་ལི་དེ་བསྡད་བཀའ་གནང་འདུག་དེ་བྱས་ཏེ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་རྒྱ་གར་ནང་ནས་ཅིག་མགྲོན་ཤོག་ཕུལ་མཁན་དེ་ད་མང་པོ་ཞེ་པོ་ཅིག་དེ་ནས་དེ་གྱད་དེའི་ཐོག་ལྟ་རྟོག་བྱས་བྱས་ནས་ཡང་ཅིག་དེ་འདྲའི་ཐོག་ལ་ཡང་འགན་འཁྱེར་ཐུབ་ན་ཡག་པོ་འདུག་བྱས་ནས་ད་དེང་སང་ངའི་ལས་འགན་གཙོ་བོ་དེ་རྒྱ་གར་ནང་ལ་ཡང་རྒྱལ་བ་རིན་པོ་ཆེ་ལ་ད་ཅིག་གི་ཆོས་ཚོགས་ད་ག་ནང་བཞིན་གྱི་ཉམས་ཞིབ་བསྟི་གནས་ད་ག་ནང་བཞིན་ཆབ་སྲིད་ད་ག་ནང་བཞིན་གྱི་ཅིག་སློབ་གྲྭ་སློབ་གྲྭ་དེ་ཡང་མཐོ་རིམ་སློབ་གྲྭ་ཨ་ནི་ཡང་ཅིག་སྤྱིར་བཏང་གི་གཞི་རིམ་སློབ་གྲྭ་ད་གང་ཅིའི་ཐོག་ནས་ད་མགྲོན་ཤོག་ཕལ་ཆེར་ཞེ་པོ་ཅིག་འབྱོར་ཡོང་གི་ཡོད་རེད། བྱས་དེ་གས་དེ་ད་རྒྱལ་བ་རིན་པོ་ཆེ་གི་མགྲོན་ཤོག་ཚང་མ་ད་གནང་ཐུབ་ཡག་གི་རྩ་བ་ནས་ཡོད་མ་རེད་པ། དེ་ཡིན་ཙང་ད་དེའི་ནང་ནས་ཅིག་ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡང་ཅིག་གནང་བྱས་ནས་དེའི་རྐྱེན་བྱས་ནས་ཨ་ནི་ཅིག་མི་གང་མང་མང་ཡང་མིན་ན་མི་ཅིག་ཉུང་ཉུང་ཡོད་པ་ཡིན་ན་ཡང་མི་དེ་གས་དེ་བརྒྱུད་བྱས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཕེབས་ཡ་དེ་ད་རྒྱ་གར་གྱི་ད་མི་མང་གཙོ་བོ་གྱུར་པའི་ཐོག་ལ་ཡ་མི་གང་མང་མང་ལ་ཡ་ཕན་ཐོགས་ཡོང་ཡ་ཅིག་ཡོད་རེད་པ། དེ་འདྲའི་ཐོག་ད་ཞིབ་འཇུག་བྱས་བྱས་ན་དེའི་ད་ཞབས་ཞུ་འདི་བསྡད་ཡོད་ལགས། ད་དེ་ནས་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་ད་ཉེ་བའི་ལོ་བཅུ་ཕྲག་གཅིག་གཉིས་ཅིག་གི་རིང་དེ་ནས་ཅིག་རྒྱ་གར་མི་མང་དང་རྒྱ་གར་གྱི་ཆོས་ལུགས་པ་དང་རྒྱ་གར་གྱི་སྲིད་དོན་པ་དང་ཤེས་ཡོན་ཅན་དང་ཚོང་པ་འདི་ཚོ་གིས་ཅིག་གོང་ས་མཆོག་ལ་ལྟ་སྟངས་ཅིག་མ་འདྲ་བ་ཅིག་དང་ལྷག་པར་ཅིག་དོ་སྣང་བྱེད་སྟངས་མ་འདྲ་བ་ཅིག་ཡོང་གི་འདུག་དེའི་ནང་ནས་དང་པོ་དེ་ལ་ཅིག་རྒྱ་གར་ཆོས་ལུགས་དབུ་ཁྲིད་ཁག་གིས་ནི་གོང་ས་མཆོག་ལ་སྔར་ལས་ལྷག་གི་ཅིག་འབྲེལ་བ་ཡར་རྒྱས་འགྲོ་གི་ཡོད་པ་དང་ཨ་ནི་འབྲེལ་བ་དམ་ཟབ་འགྲོ་གི་ཡོད་པ་དེ་འདྲ་གི་རྣམ་པ་ཅིག་ང་ཚོས་མཐོང་ཡོང་གི་འདུག་ད་འདི་ཅིག་ད་ལྟ་གསར་དུ་བྱུང་གི་ཡོད་པ་ཅིག་རེད་པས། ཡང་སྔས་མ་ནས་འདི་འདྲ་ཡོད་པ་ཅིག་ད་ང་ཚོ་ཡང་ཅིག་མཐུན་རྐྱེན་འདྲ་བརྙན་འཕྲིན་འདྲ་དེ་འདྲ་དེ་ཡོངས་ཁྱབ་ཀྱི་མེད་ཙང་ང་ཚོ་མ་མཐོང་བ་རེད། སྤྱིར་བཏང་རྒྱ་གར་གྱི་ལུང་པ་ཁོ་རང་ད་ཅིག་ཆོས་ལྡན་གྱི་ད་ལུང་པ་སོགས་ཆགས་བསྡད་ཡོད་རེད་པ། འཛམ་བུ་གླིང་ནང་ལ་ཅིག་ཆོས་ལུགས་ཆེ་ཁག་ཚང་མ་རྒྱ་གར་ནང་ལ་ཡོད་པ་ཅིག་དང་ཆོས་ལུགས་མང་ཆེ་ཅིག་རྒྱ་གར་ནང་རང་བཞིན་ཡ་རྒྱ་གར་ནང་དར་ཅིག་ཡང་ཆོས་ལུགས་མང་པོ་ཅིག་རྒྱ་གར་ནང་ནས་ཕྱི་ལོགས་ནས་ཚུར་ཡོང་བྱས་དར་ཅིག་གང་ཅི་ཆོས་ལུགས་ད་ཆེ་ཁག་ཚང་མ་ཉམས་ལེན་བྱེད་མཁན་ལུང་པ་ཅིག་དེ་ཆགས་བསྡད་ཡོད་རེད་པ། དེ་འདྲས་ཡིན་པའི་ཆ་ནས་ཐོག་མར་དེ་བར་རྒྱལ་བ་རིན་པོ་ཆེ་ཞུ་བའི་སྐབས་དེ་ལ་ད་ཅིག་ཏཱ་ལའི་བླ་མ་བྱས་སྐབས་དེ་ལ་ཅིག་མཚན་སྙན་གྲགས་ཆེན་པོ་ཅིག་དང་ཅིག་ད་ཅིག་ཞེ་ས་མ་ཞུས་ན་ཅིག་ཡ་མཚན་མཚན་བཟོ་ཅིག་མ་གཏོགས་ཅིག་ཞེ་དྲག་ཨ་ཡོད་བསམ་འདུག་ད་བར་ལམ་ཅིག་ནས་བྱས་ཅིག་ཨ་ནི་ལྷག་པར་དུ་ཕྱི་རྒྱལ་ཁབ་ལ་ཡ་ད་རྒྱལ་བ་རིན་པོ་ཆེ་ཐེངས་མང་པོ་ཞིག་ཆིབས་བསྒྱུར་གནང་། ཨ་ནི་ཕྱི་རྒྱལ་ཁབ་ནང་ལ་ཡ་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་དེ་ཞེ་པོ་ཆེ་རུ་འགྲོ་ཚེ་ནས་རྒྱ་གར་ཁོ་རང་ཚོ་གི་བསམ་ཚར་ནོར་བུ་རང་ལག་པར་ཡོད་ནོར་བུ་ཉམས་མ་བཅུག་ཟེར་འབྱོར་བ་དེ་ཡིན་ཚེ་རྒྱལ་བ་རིན་པོ་ཆེ་རྒྱ་གར་ནང་ལ་ཡ་ད་1959ནས་ད་ད་ལྟ་བར་དུ་ད་ལོ་60ལྷག་ཙམ་བཞུགས་གདན་འཇགས་པ་དེ་རྒྱ་གར་གྱི་ཁྲོད་ནས། རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་རྩ་ཆེན་པོ་ག་ཚོད་ཡིན་པ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འདི་གིས་ཨ་ནི་འཛམ་བུ་གླིང་གི་ཞི་བདེ། འཛམ་བུ་གླིང་གི་བདེ་སྐྱིད། ཨ་ནི་འཛམ་བུ་གླིང་གི་ཅིག་གི་ཆོས་ལུགས་མཐུན་སྒྲིལ། ཨ་ནི་ཅིག་དེ་འདྲའི་ཐོག་ལ་ ག་ཚོད་ཅིག་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད་བཀའ་གནང་གི་ཡོད་པ། བཀའ་གནང་ཡ་དེ་ག་དེ་ཨ་ནི་ག་ཚོད་ཅིག་ད་མི་མང་ལ་ཕན་ཐོགས་ཡོད་པ་དེ་ཏོག་ཙམ་ཅིག་མ་གཏོགས་ཏོག་ཙམ་གོ་མེད་འགྲོ། ད་བར་ལམ་ཅིག་ནས་བྱས་ཅིག་ད་ཨ་ནི་གཞི་ནས་ད་བྲོ་བ་སོགས་ཅིག་རྙེད་བྱས་ནས་ད་རྒྱ་གར་ནང་ལ་འོ་ཙི་ང་ཚོར་དེ་ཏཱ་ལའི་བླ་མ་དེ་འདུག་ཏཱ་ལའི་བླ་མ་ཟེར་ཚེ་ད་དངོས་གནས་དྲང་གནས་དེ་ག་ཅིག་རྩ་ཆེན་པོ་འདུག་ང་ཚོས་ཧ་གོ་མི་འདུག་བྱས་བྱས་ནས་དེ་འདྲས་རྐྱེན་བྱས་ནས་ཨ་ནི་ད་བར་ལམ་ཅིག་ནས་བྱས་ཅིག་ད་རྒྱ་གར་གྱི་ད་བཀའ་གནང་གཞི་བཟུང་བྱས་བྱས་ནས་ཆོས་བྱེད་མཁན་ད་འདྲ་མི་འདྲ་ཞིག་འབྱོར་བ་ཡོད་བྱས་བྱས་ནས་འདིའི་ནང་ནས་ཞེ་པོ་ཅིག་ད་རྒྱལ་བ་རིན་པོ་ཆེ་ལ་མོས་པ་ཨ་ནི་ཕལ་ཆེར་དད་པ་ཞུས་ན་འགྲིག་མེད་འགྲོ། དད་པ་ཨ་ནི་དམིགས་བསལ་དགའ་མོས་བྱེད་མཁན་དེ་ཞེ་པོ་ཅིག་ཤུགས་ཆེར་ཕྱིན་སོང་། བྱས་བྱས་དེ་ངས་འདི་ཞུ་ཡ་དེ་ད་དེ་ང་དོན་གཅོད་ཡིན་པའི་སྐབས་དེ་ལ་2009ནང་ལ་རྒྱ་གར་གྱི་ད་རྒྱལ་ཡོངས་ནང་ནས་ཆོས་ལུགས་ཚང་མའི་ད་ཆེ་ཁག་ཚང་མའི་དབུ་ཁྲིད་ཀྱི་ལྷན་ཚོགས་ཞུས་པ་རེད། ཞུས་བྱས་རྒྱལ་བ་རིན་པོ་ཆེ་རང་གི་རྦད་དེ་མཚན་ཐོག་རང་ནས་མགྲོན་ཤོག་བཏང་གནང་། མཚན་ཐོག་རང་ནས་བསྡུ་སྐོང་གནང་བྱས་ཅིག་གནང་བ་རེད། དེའི་སྐབས་དེ་ཁོང་ཚོ་འགའ་ཤས་ལབ་ཀྱི་འདུག་བྱས་བྱས་ད་ཅིག་སྤྱིར་བཏང་ཆོས་ལུགས་འདྲ་མི་འདྲ་རེད། ཡང་ཆོས་ལུགས་གཅིག་པ་ཡིན་པ་ཡིན་ནའི། ད་རྒྱ་གར་ནང་ཆོས་ལུགས་མཐུན་སྒྲིལ་ཆེན་པོ་ཡོད་དེ། ཡང་ཆོས་ལུགས་གཅིག་པ་ཡིན་པ་ཡིན་ན་ཁོང་ཚོ་ཐོག་གཅིག་བར་འཛོམས་ཐུབ་ལ་མ་ཐུབ་བྱེད་ཚུལ་ནས་ཁོང་ཚོས་ཞུས་ཞུས་བྱས་བྱས་ཏེ། ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ཨ་ནི་ད་རིང་ང་ཚོའི་རྒྱ་གར་རྒྱལ་ཡོངས་ནང་ད་ཨ་ནི་ཆོས་ལུགས་ཚང་མ་ནམ་རྒྱུན་འདུས་མ་ཐུབ་དང་ནམ་རྒྱུན་མཉམ་དུ་འཛོམས་མ་ཐུབ་དེ་ད་ད་རིང་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བྱས་ནས་འཛོམས་པ་རེད་བྱས་འདུས་ཐུབ་རེད་བྱས་འདི་གཅིག་ཞུས་སོང་། ད་ནང་བཞིན་ཉེ་བའི་ཆར་རང་ལོ་དེའི་ནང་ལ་སྤྱི་ཟླ་དྲུག་པའི་ནང་ལ་རྒྱལ་བ་རིན་པོ་ཆེ་གང་ལྟར་དེ་ད་ཁ་ཆེའི་གི་ལུང་པའི་ནང་ལ་ད་བར་ལམ་ཅིག་ནས་བྱས་ཅིག་ད་དེ་ཅིག་ད་དུས་མ་བདེ་བ་དུས་ཟིང་སོགས་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ཨ་ནི་དེ་ཡང་ཁ་ཆེའི་ལུང་པའི་ནང་ལ་ཡ་ཆོས་བྱེད་མཁན་གྱི་ཨ་ལགས་ཀྱི་རྗེས་འཇུག་གཅིག་པ་ཡིན་པ་ཅིག་ལ། ཡང་ཆོས་ལུགས་མ་འདྲ་བའི་ཐོག་ནས་ཤི་ཡ་དང་སུ་ནི་བོ་ར་ཟེར་འདི་འདྲའི་ཐོག་ནས་ཡང་མ་མཐུན་བྱས་ཡོང་ཚེ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ལ་དྭགས་ནང་ལ་ཡོད་པའི་གི་ཨ་ནི་ཁ་ཆེ་ཚོར་བཀའ་སློབ་གནང་བྱས་ནི་ཨ་ནི་སྤྱིར་བཏང་རྒྱ་གར་རྒྱལ་ཡོངས་ནང་ལ་ཨ་ནི་ཆོས་ལུགས་ཚོ་ཞེ་དྲག་གི་མཐུན་པོ་དང་ཞེ་དྲག་ཡག་པོ་རེད། དམིགས་བསལ་གྱི་ལ་དྭགས་ནང་ལ་ཁྱེད་རང་ཚོ་ལ་ཅིག་ཤི་ཡ་དང་སུ་ནི་ཟེར་ཚོ་དབྱེ་བ་མེད་པ་བྱས་ཞེ་པོ་ཅིག་མཐུན་པོ་འདུག་ང་། བྱས་འདི་འདྲས་ཡོད་ཚེ་ནས་ཁྱེད་རང་ཚོ་ལ་མཉམ་དུ་རུབ་རུབ་བཟོ་ཅིག་བཟོས་བྱས་ནི་ཁྱེད་རང་ཚོ་ལ་འདི་འདྲས་མཉམ་དུ་ཨ་ནི་མཐུན་པོ་བྱས་གནས་ཐུབ་ཡ་དེ་ག་འདྲས་བྱས་ནི་ཡོང་གི་འདུག་གས། དེའི་ཉམས་མྱོང་དེ་གས་དེ་ཨ་ནི་ཡ་གྲོས་བསྡུར་བྱས་ཉམས་མྱོང་དེ་ཨ་ནི་རྒྱ་གར་ཙམ་མ་ཡིན་པའི་འཛམ་བུ་གླིང་ནང་ལ་ཁྱབ་ཐུབ་ན་ཡག་པོ་འདུག་བྱས་བྱས་ནི་སྐུ་མདུན་འདི་བཀའ་གནང་བྱས་བྱས་ཏེ་ཨ་ནི་ཡང་ང་ཚོ་ལ་ཡང་ད་བཀའ་གནང་གཞི་བཟུང་བྱས་བྱས་ནི་ཡང་ལྡི་ལི་ཡང་ད་དེ་ཡང་ཁ་ཆེའི་རྒྱ་གར་ནང་ལ་ཡོད་པའི་ཁ་ཆེའི་ཆོས་ལུགས་ཆེ་ཁག་གི་ཡང་ཚོགས་འདུ་ཅིག་དེ་འདྲ་ཞུས་པ་རེད། ཞུས་བྱས་འདིའི་སྐབས་དེ་ཁོང་ཚོ་བླ་མ་ད་ཆེ་ཁག་ཚོ་ཕེབས་པའི་སྐབས་དེ་ཡང་བླ་མ་ཚོ་གསུང་གི་འདུག་བྱས་ནམ་རྒྱུན་ང་ཚོ་ཡང་མཉམ་ཚོགས་འཛོམས་མ་ཐུབ་དེ་ད་དེ་རིང་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་བྱས་ང་ཚོ་འཛོམས་ཐུབ་ཀྱི་ཡོད་རེད་ཟེར་བྱས་བྱས་དེ་ཡོད་ཚེ་ནས་རྒྱལ་བ་རིན་པོ་ཆེ་གི་སྤྱིར་བཏང་བཀའ་སློབ་གནང་ཡ་ཨ་ནི་དམིགས་བསལ་གྱི་ཆོས་བྱེད་མཁན་ཚོ་ཨ་ནི་ཆོས་ལུགས་ལྟ་བ་འདྲ་མི་འདྲ་ཡོད་རེད། ཨ་ནི་ཡོད་རེད་དེ་ཆོས་ཀྱི་སྙིང་པོ་དེ་མི་མང་ལ་བདེ་སྐྱིད་སྟེར་ཡ་དང་མི་མང་ཞབས་འདེགས་སྒྲུབ་ཡ་ཅིག་རེད། འདི་གཙོ་བོར་འཁྱེར་བྱས་ང་ཚོའི་ཆོས་པ་ཚོ་གི་དགོངས་པ་བཞེས་དགོས་རེད་བྱས་ནས་རྒྱལ་བ་རིན་པོ་ཆེས་བཀའ་སློབ་འདི་གནང་བྱས་ནས་དེའི་རྐྱེན་བྱས་ནས་ཨ་ནི་ད་དེ་རིང་ཁ་སང་རྒྱ་གར་གྱི་ཆོས་ལུགས་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་དད་མོས་ཡིད་ཆེས་ཨ་ནི་ཆེ་མཐོང་ཨ་ནི་འདི་ཞུ་མཁན་འདི་ཞེ་པོ་ཅིག་ད་ཆེན་པོ་ཆགས་བསྡད་ཡོད་ལགས། ད་གོང་ཁྱེད་རང་མཚོན་པ་ཡིན་ན་སྔས་མ་ནས་ཅིག་སྐུ་སྒེར་ཡིག་ཚང་དུ་བ་ཕྱག་ལས་གནང་བྱས་ཅིག་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་དུ་བ་ཆིབས་བསྒྱུར་གནང་བའི་སྐབས་དེ་རྦད་དེ་ཉམས་མྱོང་ཡོད་རེད། ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གི་རྦད་དེ་ད་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ནས་སློབ་གྲྭ་ཆེན་མོ་མང་པོ་ཅིག་གི་གདན་འདྲེན་ཞུས་ཡོད་རེད། ཡིན་ན་ད་དེང་སང་རྒྱ་གར་གི་སློབ་གྲྭ་ཆེན་མོ་མང་པོ་ཅིག་གི་རྒྱལ་བ་རིན་པོ་ཆེ་ཅིག་གདན་འདྲེན་ཞུས་ནས་ད་ཅིག་གསུང་བཤད་གནང་ཡ་ར་དེ་འདྲ་རྦད་དེ་མཛད་རིམ་འདུག་དེ་འདྲ་སོང་ཙང་ད་ཁྱེད་རང་གི་ཅིག་ཉམས་མྱོང་དེ་ཕྱོགས་བསྡོམས་འདྲ་ཅིག་བྱས་ན། རྒྱ་གར་བའི་སློབ་གྲྭ་ཁག་གིས་ཅིག་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་གི་ཡོད་པ་འདི་ཅིག་ནུབ་ཕྱོགས་རྒྱལ་ཁབ་ཁག་མིག་དཔེ་ལྟོས་པ་སོགས་ར་ཅིག་རེད་པས། ཡང་ཁོ་རང་ཚོ་གི་ཅིག་གདན་འདྲེན་ཞུ་སྟངས་དང་ཡང་གདན་འདྲེན་ཞུས་ནས་ཅིག་གསུང་བཤད་གནང་ཡ་དེ་ཚོ་གི་ཅིག་བརྗོད་བྱ་ར་དེ་ཚོ་མ་འདྲ་བ་ཅིག་ནས་ཐོག་ནས་གདན་འདྲེན་ཞུ་གི་འདུག་རྒྱ་གར་གྱི་ད་ཆོས་བྱེད་མཁན་ སློབ་གྲྭ་ཚོང་པ་ཆབ་སྲིད་ཚང་མའི་ནང་ནས་རྒྱལ་བ་རིན་པོ་ཆེ་ཞུ་ཡ་དེ་ཁོ་ཚོའི་ཆོས་ལུགས་ཆོས་ཐོག་ནས་ཅིག་གི་བླ་མའི་འདུ་ཤེས་བྱས་ནས་དད་པ་བྱེད་ཀྱི་ཡོད་ན་མེད་ན། གང་བྱས་གང་ཟག་ཡང་དག་པ་ཅིག་ཨ་ནི་གང་ཟག་འདི་ཐུན་མོང་མ་ཡིན་ཅིག་གང་ཟག་དེའི་གི་ཨ་ནི་དམིགས་ཡུལ་གཙོ་བོ་དེ་མི་མང་ལ་ཕན་ཐོགས་དང་བདེ་སྐྱིད་དང་བྱམས་བརྩེ་སྤེལ་ཡ་ཅིག་འདི་འདྲའི་གི་ངེས་པ་རྙེད་བྱས་བྱས་ཏེ། ཨ་ནི་དེ་རིང་ཁ་སང་ད་ཅིག་གི་གོང་དུ་ཞུས་པ་ནི་ཆོས་ལུགས་རེད། དམིགས་བསལ་གྱི་ཤེས་ཡོན་ལྟེ་གནས་ཁང་དེ་ཚོས་ཁོང་ཚོ་རང་ངེས་པ་རྙེད་བྱས་ནི་བྱས་པ་ཅིག་གསལ་པོ་ཞིག་རེད་བསམ་འདུག་ལྷག་དོན་དུ་བར་ལམ་ཅིག་ནས་བྱས་ཅིག་ད་རྒྱལ་བ་རིན་པོ་ཆེ་གི་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ད་མཛད་པ་ཁག་གསུམ་སོགས་ཅིག་ད་ཀྱང་ཁྱིང་རེད་པ། ཅིག་འགྲོ་བ་མིའི་ནང་ལ་ཡ་བྱམས་བརྩེ་སྤེལ་ཡ། བཟང་སྤྱོད་སྤེལ་ཡ་དང་པོ་བྱས། གཉིས་པ་དེ་ཨ་ནི་ཆོས་ལུགས་ནང་ཁུལ་མཐུན་སྒྲིལ། གསུམ་པ་དེ་བོད་པའི་རིག་གཞུང་ཁྱབ་སྤེལ། དེ་འདྲས་ཡིན་པའི་ཆ་ནས་མཛད་པ་དང་པོ་དེ་འཛམ་བུ་གླིང་ནང་ལ་ཡ་ད་ཞི་བདེ་དང་བྱམས་བརྩེ་སྤེལ་ཡ་དང་བཟང་སྤྱོད་སྤེལ་ཡ་དེ་ཆགས་བསྡད་ཡོད་རེད་པ། དེའི་ཐོག་ལ་ད་བར་ལམ་ཅིག་ནས་རྒྱལ་བ་རིན་པོ་ཆེ་དེའི་ཐོག་རང་ལ་ཡ་ཞེ་པོ་ཅིག་བཀའ་སློབ་ཤུགས་ཆེན་པོ་གནང་། ཨ་ནི་དམིགས་བསལ་གྱི་ད་ད་ལོ་སྤྱི་ཟླ་4པའི་ནང་ལ་ཨ་མི་རི་ཀའི་གི་ཨེ་མ་རི་གཙུག་ལག་མཐོ་སློབ་ཁང་ལ་རྒྱལ་བ་རིན་པོ་ཆེ་བཀའ་གནང་བྱས་ནས་ད་འཛམ་བུ་གླིང་ནང་ལ་ཡ་བཟང་སྤྱོད་དང་ཨ་ནི་བྱམས་བརྩེ་སྤེལ་ཡ་ཆེད་དུ་ལ་དེའི་སློབ་གྲྭའི་ནང་ནས་ཡ་སྤེལ་མ་ཐུབ་ན་ད་ག་འདུག་སེ་ཡོང་ཡ་ག་རེ་མི་འདུག་ད་དེ་འཛམ་བུ་གླིང་ནང་ལ་ཡ་ཇེ་མང་ཅིག་ཞི་བདེ་བདེ་སྐྱིད་ཡོང་ཡ་ཆེད་དུ་ལ་བྱས་དེ་འདྲས་ཀྱི་སློབ་གཞི་གཏན་འབེབས་བྱས་འདུག་བྱས་བྱས་ཏེ་ཨ་ནི་གཞི་ནས་ད་ད་ལོ་སྤྱི་ཟླ་4པའི་ནང་ལ་ཡ་ཁོང་ཚོས་སློབ་གཞི་གཏན་འབེབས་གནང་གྲུབ་པའི་རྗེས་ལ་ད་དབུ་འབྱེད་མཛད་སྒོ་དེ་རྒྱ་གར་ནང་གནང་བ་རེད་པ། བྱས་དེ་ནས་བྱས་རྗེས་ཡང་དམིགས་བསལ་ད་སློབ་གྲྭ་ཁག་ནང་ལ་ཡང་དམིགས་བསལ་ཞེ་པོ་ཅིག་ཡང་ཅིག་ཕེབས་སོང་། ཕེབས་བྱས་ད་ད་ལྟ་ཕལ་ཆེར་རྒྱ་གར་རེ་ཁོང་ཚོའི་ནང་ནས་ད་ཅིག་སྤྱི་སྒེར་ཚང་མས་ཀྱི་ཡ་ད་རུབ་རུབ་བྱས་བྱས་ནས་ཕལ་ཆེར་ཅིག་འདས་པའི་ལོ་གཉིས་ནང་ལ་རྒྱ་གར་ནང་ལ་ཕལ་ཆེར་སློབ་གྲྭ་50000། སློབ་ཕྲུག་ས་ཡ་ཕལ་ཆེར་10 15དེ་འདྲའི་ནང་ལ་ད་སློབ་གཞི་ཕར་ཁྱབ་ཐུབ་ཡ་ད་གཏན་འཁེལ་བསྡད་ཡོད་རེད། བྱས་བྱས་ཏེ་དོ་སྣང་གསར་པ་ཞེ་པོ་ཅིག་བྱས། དེའི་རྗེས་ནས་རྒྱལ་བ་རིན་པོ་ཆེ་ད་ཤེས་རིག་ལྟེ་གནས་ཁང་ནས་དོ་སྣང་བྱེད་དགོས་པ་དེ་མང་པོ་ཞེ་པོ་ཅིག་རེད་པ། ད་ཅིག་གོང་དུ་ཞུས་པ་དེ་གས་ཅིག་གློ་བུར་དུ་བར་ལམ་ཅིག་ནས་བྱས་ཅིག་ད་ཅིག་བཟང་སྤྱོད་སྤེལ་ཡག་གི་སློབ་གཞི་གཏན་འབེབས་བྱས་པའི་དེ་ཡ་ཁྱབ་ཡ་ཆེད་དུ་དེ་འདྲའི་ཐོག་ནས་བྱས་བྱས་ནས་གང་བྱས་དོ་སྣང་དེ་དེ་རེད། གཏིང་ཟབ་པོ་དང་དངོས་གནས་ཅིག་དམ་པ་དོན་གཉེར་བྱས་པའི་དོ་སྣང་ཞིག་རེད་མ་གཏོགས་ཅིག་ཡང་ད་ག་ད་ཅིག་བཀའ་གནང་བྱས་བྱས་ནུབ་ཕྱོགས་རྒྱལ་ཁབ་ཚོར་བྱེད་ཀྱི་ཡོད་སྟངས་དེ་ཅིག་དཔེར་བལྟས་ཡིན་འགྲོ་མེད་འགྲོ་དེ་འདྲའི་ཕལ་ཆེར་ངས་ཤེས་རྟོགས་བྱས་ན་མ་རེད་བསམ་འདུག་ཁོ་རང་ཚོ་ལ་ངེས་པ་རྙེད་པའི་དོ་སྣང་དེ་རེད་ལ། ད་དེ་ནས་ནུབ་ཕྱོགས་པའི་ཚན་རིག་པ་ལྷག་པར་དུ་དེ་ནང་གི་ཀླད་པའི་ཚན་རིག་པ་མང་པོ་ཅིག་ད་རྒྱལ་བ་རིན་པོ་ཆེ་བོད་དུ་ད་འབྲེལ་བ་བྱུང་བའི་སེམས་དང་སོགས་ཀྱི་འདི་འདྲ་བགྲོ་གླེང་འདི་འདྲ་ད་ལོ་30ལྷག་འགྲོ་གི་ཡོད་རེད། དེ་རྒྱ་གར་བ་མཚོན་པ་ཡིན་ན་ཅིག་མཁས་པ་མང་པོ་རེད། ཚན་རིག་པ་མང་པོ་རེད། དེ་འདྲ་སོང་ཙང་ཅིག་རྒྱལ་བ་རིན་པོ་ཆེ་དང་རྒྱ་གར་གྱི་ཚན་རིག་པ་འདི་ཚོ་ཅིག་འབྲེལ་བ་ག་ཚོད་ཙམ་ཡོང་གི་ཡོད་རེད། ད་འདི་ངས་ཀྱི་ཤེས་རྟོགས་བྱས་པའི་སྐབས་དེ་ལ་འབྲེལ་བ་མེད་པ་རེད་པས་ཟེར་ན་འབྲེལ་བ་མེད་པ་རྩ་བ་རང་ནས་མ་རེད། ད་ཡིན་ན་ད་ལྟའི་ཅིག་ནུབ་ཕྱོགས་ཚན་རིག་པ་ཚོ་གི་ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་བཀའ་གནང་བ་དེ་ཡང་ངེས་པ་རྙེད་པ་ཅིག་དང་འདི་ཅིག་ནང་པའི་ཆོས་དང་ཅིག་ཨ་ནི་དེང་དུས་ཚན་རིག་དབར་དེ་ཕར་འབྲེལ་བ་དེ་ད་ལྟ་རྒྱ་གར་ནང་ལ་དེ་ག་ཚོད་འཕེལ་ཡོད་རེད་ཟེར་ན་དེ་དེ་ག་ཚོད་འཕེལ་མ་ཐུབ་པ་སོགས་ཆགས་བསྡད་ཤག་བྱས་ཅི་ད་ཡིན་ན་དོ་སྣང་གསར་པ་དེ་བསླབ་ཀྱི་འདུག་གས་ཟེར་ན་དོ་སྣང་གསར་པ་བསླབ་ཡོང་གི་འདུག་རྒྱ་གར་ཚན་རིག་ནང་ནས་ད་གཞི་ནས་ཁོང་ཚོས་སྔོན་མ་ད་ག་རེད་པ་གང་བྱས་ཨ་མི་རི་ཀར་རྒྱལ་བ་རིན་པོ་ཆེ་དང་པོ་དེ་ངས་གསལ་པོ་ཞེ་པོ་དྲན་གྱི་འདུག 81ནང་ལ་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀ་ཆིབས་བསྒྱུར་གནང་སྐབས་དེ་ལ་New York Academy of Sciences ཟེར་ཡ་གི་ཁོང་ཚོའི་ཚོགས་པ་ཆེན་པོ་ད་ཡོད། ཨ་མི་རི་ཀ་ནང་ཚོགས་པ་ད་སྐད་གྲགས་ཆེ་ཞེས་པ། ཁོང་ཚོའི་དེ་གའི་ཚན་རིག་པ་གྲགས་ཅན་ཕལ་ཆེར་མི་15 20མེད་འགྲོ། ཁོང་ཚོ་ཕ་གིར་རྒྱལ་བ་རིན་པོ་ཆེ་ཨ་ནི་ལྷན་རྒྱས་མཇལ་བྱས་ནས་ཚན་རིག་སྐོར་ལ་བཀའ་མོལ་གནང་དགོས་ཟེར་ནས་ཁོང་ཚོས་རྦད་བཞུགས་སྟངས་ཁོ་རང་ཁག་ཁག་རེད། ད་འདི་ག་རེ་ ཤེས་ཀྱི་རེད་མདོག་མདོག་བྱས་བྱས་རེད་པ། གཞི་ནས་རྒྱལ་བ་རིན་པོ་ཆེ་གིས་སྐར་མ་45་ཅིག་ཡ་ཚན་རིག་དང་ནང་ཆོས་སྐོར་ལ་བཀའ་གནང་ཡས་རྗེས་ཁོ་ཚོ་ཡ་བསྡད་རྩ་ཡིན་བསྡད་རྒྱུ་ར་བྱས་བྱས་གཞི་ནས་ཨོ་འདི་ད་ག་བ་ག་གི་ཅིག་དེ་འདྲས་གང་རེད་མི་འདུག་ག་གནས་ཚུལ་ཤེས་དོན་རྟོགས་པའི་གི་ཨ་ནི་སྐད་བཤད་ཡོང་འདུག་བསམ་བྱས་རེད་པ། བྱས་དེ་འདྲས་ཡིན་པའི་ཆ་ནས་རྒྱ་གར་ནང་ནས་ད་གཞི་ནས་ད་ངེས་པ་ཡང་གསར་པ་ཅིག་རྙེད་བྱས་རེད་པ། བྱས་བྱས་ད་ལྟ་དོ་སྣང་བྱེད་ཀྱི་ཡོད་པ་ཅིག་ལ་ད་ལྟ་དོ་སྣང་དེ་ཡ་ཅིག་འཕེལ་བྱས་བྱས་ཡ་རིམ་པས་ཡ་ཤུགས་ཆེར་འགྲོ་ཡ་དེ་ཕལ་ཆེར་ཏན་ཏན་རེད་ཤག་བསམ་འདུག་ད་དེ་ནས་ཁྱེད་རང་ལྡི་ལི་70་ཡིན་པའི་སྐབས་དེ་དུས་ནས་ངས་འབྲེལ་བ་ཏན་ཏན་བྱུང་ཡོད་རེད་བསམ་གྱི་འདུག་ད་རྒྱ་གར་གྱི་ནང་པ་ད་མི་འབོར་རྦད་དེ་ཉུང་ཉུང་རེད་ལ། ཅིག་ད་ལྟ་བར་དུ་ཅིག་ཆོས་ལུགས་ཀྱི་ཐོག་ནས་ཡིན་ན་ཏོག་ཙམ་ཅིག་གྱོང་བཟོ་འདྲ་ཅིག་ར་མཁན་གྱི་དེ་འདྲ་གི་རྒྱ་གར་གྱི་ནང་པ་བ་དེ་ཚོ་དེ་འདྲ་འདྲ་ཅིག་རེད། ད་རྒྱལ་བ་རིན་པོ་ཆེ་གིས་རྒྱ་གར་གྱི་ནང་པ་དེ་ཚོ་ཅིག་ལོ་རེ་རེ་ཅིག་གསུང་ཆོས་གནང་ཡ་དེ་འདྲ་ལས་རིམ་ཅིག་འགོ་བརྩམས་ཡོད་རེད། རྒྱ་གར་གྱི་ནང་པ་དེ་ཚོ་ཅིག་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་དེ་ནས་རྒྱ་གར་གྱི་ནང་པ་དེ་ཚོ་ཅིག་སླར་གསོ་བྱེད་ཡ་ད་དེ་ཚོ་ཅིག་ད་གྲུབ་འབྲས་ར་མ་སོང་ན་ག་ཚོད་ཙམ་ཐོན་གྱི་འདུག་ད་རྒྱ་གར་ནང་ལ་ནང་པ་ཁག་གཉིས་ཆགས་བསྡད་ཡོད་རེད། རྒྱ་གར་གྱི་ནང་ལ་ད་ཀཱ་སི་སི་ཊམ་བྱས་བྱས་ཏེ་ཅིག་གི་རིགས་རུས་དབྱེ་འབྱེད། རིགས་རུས་དབྱེ་འབྱེད་འབྱོར་བ། དེའི་རྐྱེན་བྱས་བྱས་ཏེ་ནང་པ་ལ་ཕར་ཤུགས་ཆེན་པོ་ཅིག་རེད་པ། རིགས་རུས་དམའ་བ་དེ་ག་དེ་ག་ཟེ་ཧིན་དུ་ཚོ་གི་རིགས་རུས་ཞེ་པོ་བརྩིས་བྱས་རིགས་རུས་དམའ་བ་དེ་ག་དེ་ལ་ཨ་ནི་ཁོ་ཚོའི་ལྷ་ཁང་ཕྱིན་མ་ཆོག་ད་ཅིག་གནས་ཚུལ་མང་པོ་ཡོད་ཚུལ་ནི་དེའི་རྐྱེན་བྱས་ནི་ཨ་ནི་ཡར་དོ་སྣང་བྱས་བྱས་ནི་ཡང་ནང་པ་བྱེད་མཁན་ཁག་ཅིག་དེ་ནང་པ་ཤུགས་ཆེན་པོ་ཞིག་ད་རེད། ད་ཡིན་ན་ནང་པ་དེའི་རིགས་ནང་པ་དེ་གས་དེ་ནང་པའི་ཆོས་དོན་ཐོག་ངེས་པ་རྙེད་བྱས་ནང་པ་བྱས་པ་གས་མ་རེད་པ། ཁོ་ཚོའི་གནས་སྟངས་ཅིག་འོག་ནས་ཕར་ནང་པ་བྱས་པ་ཅིག་རེད་པ། དེ་ཚན་དེའི་དེ་ཁོ་དྲང་པོ་ཐོག་ནས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་ཐོག་ནས་ནང་པའི་གི་ལྟ་གྲུབ་ཞེ་དྲག་ཞེ་དྲག་གི་དོན་མ་རྟོགས་བྱས་བྱས་ཏེ་དཀའ་ངལ་ཡོད་རེད་བསམ་འདུག་ཡིན་ཚུལ་ནས་བར་ལམ་ཅིག་ནས་བྱས་ཏེ་རྒྱལ་བ་རིན་པོ་ཆེ་གིས་ཁོ་ཚོ་སྙིང་རྗེ་ད་དོན་གཉེར་གསར་པ་ཅིག་གཞི་ནས་བྱས་བསྡད་ཀྱི་འདུག་ཁོ་རང་ཚོ་རེད། སྔོན་མ་དང་པོ་དེ་ལ་ཁོ་གནས་སྟངས་ཅིག་འོག་ནས་ནང་པ་བྱེད་དགོས་པ་ཅིག་ལ་ད་དེ་རིང་ཁ་སང་ནང་པ་ལབ་པའི་སྐབས་དེ་ལ་གཞི་ནས་ད་ཅིག་ཡར་ཐོན་གྱི་ད་ཆོས་ལུགས་ཅིག་དང་ཅིག་ད་ཚན་རིག་ལ་ལྡན་པའི་ཆོས་ལུགས་ཅིག་ཡིན་པ་དེ་ངེས་པ་རྙེད་བྱས་དོ་སྣང་གསར་པ་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ནས་ཁོ་རིམ་པས་ཀྱིས་དེ་གས་དེ་དང་པོ་ཆེན་པོ་དེ་གས་དེའི་ནང་ནས་ད་ནང་པའི་ཐོག་ལ་ཡང་ངེས་པ་རྙེད་པའི་དོ་སྣང་བྱས་ཏན་ཏན་ཡོང་མདོག་ཁ་པོ་རེད་བསམ་འདུག་ད་དེ་ནས་བར་ལམ་ཅིག་ནས་བྱས་ཅིག་ད་ནང་པའི་གི་ལྟ་གྲུབ་དེ་ལ་ཡང་དངོས་གནས་དྲང་གནས་དོན་གཉེར་བྱས་བྱས་ནས་དེ་འདྲས་བྱས་བྱས་རྒྱ་གར་ནང་ནས་ཤེས་ཡོན་ཅན་དམིགས་བསལ་གཞོན་སྐྱེས་ནང་ནས་ད་ཡང་དོ་སྣང་གསར་པ་ལབ་མཁན་དེ་ཤུགས་ཆེན་པོ་ཡོད་རེད། ཡོད་པའི་ཆ་ནས་ལོ་རེ་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྡ་རམ་ས་ལ་ནས་རྒྱ་གར་ནང་པའི་ག་ས་རྒྱ་གར་ནང་པ་ལ་ཡ་དམིགས་བསལ་ཡང་བཀའ་གསུང་ཆོས་གནང་ཡ་གི་ཁོང་ཚོ་དམིགས་བསལ་བཟོས་བཞག་རེད། ཡིན་ཚུལ་ནས་འདི་འདྲ་ཡོད་ཚུལ་ནས་འདི་ཅིག་ད་ཤེས་རིག་གི་མཁས་དབང་རེད། ད་ནང་བཞིན་ཡང་ཚན་རིག་པ་ཡི་ག་ལ་གང་ཚ་ཡོད་རེད། ད་ནང་བཞིན་ཁྲིམས་པ་ཡོད་རེད། ཆབ་སྲིད་པ་ཡོད་རེད། གང་བྱས་ད་གནད་ཡོད་མི་སྣ་དང་ཤེས་ཡོན་ཅན་ནང་ལ་ཡང་དོ་སྣང་གསར་པ་ལབ་ཡོང་བ་དེ་གསལ་པོ་ཞེ་དྲག་ཡོད་རེད། བྱས་དེ་ཡོད་ཚུལ་ནས་གང་ལྟར་གང་བྱས་དེ་གཉིས་ཀའི་བར་དུ་བསྡོམས་བསྡད་ན་རྒྱ་གར་ནང་ནས་རྒྱ་གར་ནང་ལ་ཡང་དེ་རིང་ཁ་སང་ནང་པའི་ཆོས་ལ་ཡང་དོ་སྣང་ཨ་ནི་ཡང་ཅིག་ཤུགས་ཆེར་འགྲོ་གི་ཡོད་པ་དེ་རྣམ་པ་གསལ་པོ་འདུག་བསམ་འདུག་ད་དེ་ནས་59་ལོ་གོང་ས་མཆོག་དང་གཞུང་ས་དགའ་ལྡན་ཕོ་བྲང་བོད་པ་མང་པོ་ཅིག་རྒྱ་གར་བཙན་བྱོལ་ཕེབས་པའི་སྐབས་དེ་རྒྱ་གར་གྱི་སྲིད་དོན་ཚོགས་པ་ཁག་གི་འགོ་ཁྲིད་ཡིན་ན་རེད། གཞུང་གི་རྦད་དེ་ད་ཅིག་འགོ་ཁྲིད་དེ་འདྲ་ཆེ་ཁག་དེ་འདྲ་གི་ནང་ན་ཅིག་བོད་དོན་རྒྱབ་སྐྱོར་པ་མང་པོ་ཅིག་ཡོད་རེད་ཟེར་སྐད་ཆ་གོ་ཡ་ཡོད་རེད། ད་དེང་སང་ཅིག་རྒྱ་གར་གྱི་སྲིད་དོན་ཚོགས་པ་ཁག་དང་དེ་ནས་ལྷག་པར་དུ་གཞུང་གི་འགོ་ཁྲིད་དེ་ནས་ཅིག་སྲིད་དོན་པའི་གྲས་དེ་འདྲའི་ནང་ན་བོད་དོན་རྒྱབ་སྐྱོར་བྱེད་མཁན་དེ་ཏོག་ཙམ་ཅིག་ཤུགས་ཆུང་རུ་འགྲོ་གི་འདུག་སྔ་མ་ནང་བཞིན་59་གི་སྐབས་ཀྱི་དེ་འདྲ་མི་འདུག་ཟེར་སྐད་ཆ་ཡོང་གི་འདུག་ད་ཁྱེད་རང་ཚོ་ཅིག་ལྡི་ལིར་བཞུགས་ཡོད་དུས་ཅིག་རྒྱ་གར་གྱི་ཆབ་སྲིད་པ་དང་ཅིག་དེ་འདྲ་གི་ཆ་ནས་ཅིག་བོད་དོན་རྒྱབ་སྐྱོར་དེ་ཤུགས་ཆེ་ཆུང་ག་ཚོད་ཙམ་ཡོད་རེད། སྔོན་མ་མི་རབས་རྒན་པ་ཚོའི་ནང་ལ་ཨ་ནི་བོད་པའི་གི་ལོ་རྒྱུས། ཨ་ནི་བོད་དང་རྒྱ་གར་གཉིས་ཀྱི་ཨ་ནི་ཆོས་རིག་གཞུང་མི་རིགས་ས་མཚམས་ཨ་ནི་གང་ཅིའི་ཐོག་ལ་འབྲེལ་བ་ཤུགས་ཆེན་པོ་ཅིག་གཏིང་རིང་པོ་ཅིག་ཡོད་རེད་པ། དེ་གས་ཡོད་པའི་ཆ་ནས་ཁོང་ཚོའི་འབྲེལ་བ་དེ་གཏིང་རིང་པོ་དང་ཅིག་ད་སེན་ཊི་མེན་ཊལ་ད་ཚོར་བ་ཆེན་པོའི་ཐོག་ནས་ད་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད་པ། བྱས་ཏེ་དེ་གས་འདི་ག་ལེ་ག་ལེ་མར་ད་དུས་ཚོད་སོགས་ཞོལ་ཆེར་མར་འགྲོ་བའི་སྐབས་དེ་ལ་བར་ལམ་ཅིག་ནས་བྱས་ཅིག་བོད་པའི་ཅིག་རྒྱ་གར་ནང་ནས་བོད་པའི་ཐོག་ལ་ཡ་ད་དོ་སྣང་བྱེད་མཁན་སེམས་ཁུར་བྱེད་མཁན་དེ་ཏོག་ཙམ་མར་ཉམས་པའི་བཟོ་ཏན་ཏན་ཆགས་བསྡད་ཡོད་རེད་བསམ་འདུག་ད་ཡིན་པ་ཡིན་ནའི་བོད་པའི་གནས་ཚུལ་དེ་དང་ཨ་ནི་རྒྱ་གར་གྱི་ཨ་ནི་འཕྲལ་ཕུགས་ཀྱི་ད་སྲུང་སྐྱོབ་བདེ་དོན་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ་དེ་ག་ལེ་ག་ལེ་རྒྱ་གར་མི་མང་ནང་ནས་ད་དེ་གཡོལ་ཐུབ་ཡ་ཁྱོན་ནས་མེད་པ་ཅིག་ག་ལེ་ག་ལེ་ཡ་གསལ་གསལ་གསལ་འགྲོ་གི་ཡོད་པ་ཅིག་དེ་བྱས། གཉིས་པ་དེ་ད་ལྟ་གོང་དུ་ཞུས་ནས་བྱས་བྱས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ། རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་གི་རྒྱ་གར་གྱི་ད་ཕལ་ཆེར་རྒྱ་གར་གྱི་སྐུ་ཚབ་ད་འཛམ་གླིང་ནང་ནས་ཡག་ཤོས་དེ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་ཀྱི་རེད་བསམ་འདུག་རེད་པ། འཛམ་གླིང་ག་ས་ག་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བྱས་ནས་རྒྱ་གར་གྱི་སྔ་རབས་ཀྱི་ཨ་ནི་རིག་གཞུང་། རྒྱ་གར་གྱི་ཨ་ནི་ཆོས་ལུགས་མཐུན་སྒྲིལ། རྒྱ་གར་གྱི་ཨ་ནི་འཚེ་མེད་ཞི་བའི་དེ་གས་དེའི་ཐོག་ལ་ཡ་ཞེ་པོ་ཅིག་བཀའ་གནང་བྱས་ནས་དེ་ཚོའི་རྐྱེན་བྱས་ནས་རྒྱ་གར་ནང་ནས་ཡ་གཞོན་སྐྱེས་ནང་ནས་དོ་སྣང་གསར་པ་དང་སེམས་ཁུར་གསར་པ་ཅིག་ཡ་བྱིན་རླབས་ཡོང་གི་འདུག་བསམ་འདུག་བྱས་དེ་འདྲས་ཀྱི་དེ་གས་ཡང་ཡ་ག་ལེ་ག་ལེ་ཡ་འགྲོ་བའི་སྐབས་དེ་ལ་ཨ་ནི་ཡང་རྒྱབ་སྐྱོར་དེ་གས་དེ་ཡང་ངེས་པ་རྙེད་བྱས། རེད་པ། ཁོང་ཚོས་དོན་དག་རྟོགས་བྱས་མ་གཏོགས་ཅིག་ད་ག་ཡང་ཅིག་ཚོར་བ་གི་ད་འབྱོར་བ་དེ་འདྲས་མ་ཡིན་པའི་ཐོག་ནས་ཡང་རྒྱབ་སྐྱོར་དེ་བརྟན་ལ་འགྲོ་ཡ་དང་ཡང་ཅིག་གཞི་ཅིག་ཡག་པོ་ཡོང་ཡ་གི་ཏན་ཏན་གོ་སྐབས་དང་གཞི་དེ་ཆེན་མེད་འགྲོ་བསམ་འདུག་ལགས། ལགས་སོ། བཀའ་ཟུར་བསྟན་པ་ཚེ་རིང་ལགས་དེ་རིང་རྒྱལ་ས་ཝ་ཤིང་ཊོན་ཕེབས་པའི་སྐབས་འདིར་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ་གནང་ལགས། བཀའ་དྲིན་ཆེ། ཐུགས་རྗེ་ཆེ། འདི་ཟླའི་གཟའ་པ་སངས་ཉིན་ཤིན་ཅང་གི་བཀག་ཉར་ཁང་དང་འབྲེལ་བའི་རྒྱ་ནག་གཞུང་གི་ནང་ཁུལ་གྱི་ཡིག་ཆ་འབོར་ཆེན་ཞིག་ཕྱི་ལ་འཁྱར་ཡོད་པ་དེའི་ནང་དོན་དང་དེ་མིན་གྱི་བརྗོད་བྱ་གཞན་ཞིག་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དུས་སྟོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་བཀའ་དྲིན་ཆེ།